ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ཀྱི་གནས་ཚུལ་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་འདས་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ད་ལྟ་བར་དུ་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཆེས་རྒྱང་ཐག་རིང་ཤོས་དེ་འདྲ་ཅིག་ལ་ཨ་ནི་གཏོར་རྒོལ་ངན་པ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་23་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བས་ན། སྤྱིར་ཨ་ནི་ར་ཤི་ཡ་གི་ཐོག་ལ་ཡུ་ཁུ་རེན་གྱིས་ཧ་ཅང་གི་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཞིབ་ཕྲ་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་དྲག་རྒོལ་འདི་འདྲ་གི་ཁྲོད་ནས་ཨ་ནི་གི་དེ་སྔོན་ཟེར་ན་རེད། ཡང་ན་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་རྩ་བ་ཉིད་ནས་རྒྱབ་མ་མྱོང་ཡག་གི་ཆེས་རྒྱང་ཐག་རིང་ཤོས་དེ་འདྲ་ལ་ཨ་ནི་ཅི་ད་རེས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས། ཕྱི་ལོ་2022ཟླ་བ་2་པའི་ཚེས་པ་24ལ་ཨ་ནི་ཅི་ར་ཤི་ཡ་དེ་ཡུ་ཁུ་རེན་གྱི་ས་ཐོག་ལ་བཙན་འཛུལ་བྱས་པའི་གི་དངོས་སུ་འགོ་བཙུགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ལ། དེ་ཡིན་ཙམ་པ་དེ་ནས་བཟུང་དེ་རིང་གི་བར་དུ་ལ་ཡིན་ན་ད་རེས་ཀྱི་དྲག་རྒོལ་དེ་འདྲ་རྒྱང་ཐག་རིང་པོ་ལ་ཡུ་ཁུ་རེན་གྱིས་རྩ་བ་ཉིད་ནས་བྱེད་ཐུབ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་འདུག་དེ་དམིགས་བསལ་གྱི་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཡུ་ཁུ་རེན་གྱིས་ཧ་ཅང་གི་རྒྱང་ཐག་རིང་པོ་དང་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡས་ཁོ་རང་ཚོ་གི་ཆེས་སྔོན་ཐོན་ཅན་གྱི་ཐོན་སྐྱེད་བྱས་པའི་གི་ཨ་ནི་ཅིག་འཕུར་གྲུ་དེ་འདྲ་གི་རིགས་བེད་སྤྱོད་བཏང་ནས་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་རྒྱབ་ས་དེ་འདྲ་ཡིན་ན་གཙོ་བོ་ག་ན་རེད་ཟེར་ཙམ་པ། གཙོ་བོ་ར་ཤི་ཡ་གི་ས་ཁུལ་པམ་ས་ཁུལ་ཟེར་ཡས་དེ་འདྲ་ཅིག་ཡོད་ས་རེད། པམ་རི་ཇན་ལབ་ཡ་ཅིག་ད་དེ་ནང་ལོགས་ལ་ཡོད་པའི་གི་ཨ་ནི་ཧ་ཅང་གི་གནད་འགག་ཆེ་བའི་གི་ར་ཤི་ཡ་གི་རྫས་འགྱུར་གི་ད་ལྟེ་གནས་དེ་འདྲ་chemical plant ལབ་ཡ་ད་གང་ལྟར་དེ་འདྲ་ཅིག་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་འདྲའི་རྒྱབ་ནས་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་རྒྱབ་ས་གི་ས་ཆ་དེ་ནང་ལ་ཨ་ནི་ཅིག་འབར་གས་གི་སྒྲ་ཆེན་པོ་བྱུང་རྒྱུ་དང་། འབར་གས་ཀྱི་དོན་རྐྱེན་བྱུང་རྒྱུ། ད་འཕུར་གྲུ་དེ་འདྲ་བརྒྱབ་པ་ཡིན་ན་སྒྲ་དེ་འབར་གས་གས་པ་ནང་བཞིན་གྱི་དེ་འདྲ་ཡོང་ལེ་མ་རེད། དེ་བཞིན་གྱི་མེ་རླབས་དེ་ཚོ་ཡིན་ན་ཧ་ཅང་གི་ཆེན་པོ་བྱུང་རྒྱུ་དང་། དུ་བ་དེ་ཚོ་དཔེ་མི་སྲིད་ཀྱི་ཞེད་སྣང་ཚ་བོ་ཅི་ཟེར་གི་རུང་འཕྱུར་རྒྱུ་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་དུས། འདི་ལ་ལྟ་བ་ཡིན་ན་ཨ་ནི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་ཅི་ཟེར་གི་རུང་ཅིག་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་ངོས་འཛིན་བྱེད་ཆོག་རྒྱུ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་ཡུ་ཁུ་རེན་གྱི་ད་རེས་ཀྱི་དྲག་རྒོལ་འདི་དང་འབྲེལ་བའི་གི་དམིགས་བསལ་གྱི་ཅི་ཟེར་གི་རུང་འགན་ཁུར་བྱེད་མཁན་ཁོ་རང་ཚོ་གི་ཡོངས་གྲགས་ཐོག་ནས་བཤད་བསྡད་པ་དེ་SBU ལབ་ཡ། ཨ་ནི་འདི་ལ་ད་ཕར་རིང་ཚད་ལབ་པ་ཡིན་ན་Ukraine Security Service ལབ་ཡ་འདི་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་དམག་གི་བཟོ་གྲྭ་གི་དམིགས་བསལ་གྱི་ལྟེ་གནས་ད་ཟེར་གི་རེད་པ། དེ་འདྲ་ལ་ཨ་ནི་ཅིག་དྲག་རྒོལ་བྱས་ནས་དྲག་རྒོལ་དམིགས་པ་ནང་བཞིན་གྱི་རྒྱབ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་དྲག་རྒོལ་བྱེད་ས་དེ་གཙོ་བོ་ས་ཆ་དེ་ད་མིང་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་བཟོ་གྲྭ་དེ་གི་མིང་ཡོད་རེད་པ། བཟོ་གྲྭ་ད་ལྟ་རྫས་འགྱུར་གི་ལྟེ་གནས་དེ་གི་མིང་འདྲ་ཡིན་ན་ཡོངས་གྲགས་ཐོག་ནས་བཤད་བསྡད་རྒྱུ་དེ་Metafrax Chemical Plant ལབ་ནས་དེ་འདྲ་ཅིག་ལབ་འདུག་དེ་ལབ་དུས་ཙམ་པ་ད་གཙོ་བོ་དེ་རྫས་དང་འབྲེལ་བའི་གི་དམིགས་བསལ་གྱི་བཟོ་གྲྭ་གི་ལྟེ་གནས་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེའི་གི་གལ་ཆེ་ཚུལ་གྱི་ཐོག་ནས་ཁྱད་ཆོས་འདྲ་བཤད་པ་ཡིན་ན། ཨ་ནི་འདི་འདྲ་ཡིན་ན་ར་ཤི་ཡ་གི་ད་ལྟ་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ཅིག་རྫས་རིགས་མེ་ཐ་ནོལ་ལབ་ཡ་འདྲ་དང་། དེ་བཞིན་གྱི་ཕོར་མ་ཌི་ཧིད་ལབ་ཡ་འདྲ་དང་། ད་དེ་འདྲའི་གི་འདུས་རྫས་མང་པོ་ཞེ་པོ་ཅིག་བཏོན་ས་གི་ཐོན་སྐྱེད་བྱེད་ས་གི་ཆེས་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདུས་རྫས་འདི་ཚོ་ག་བ་ག་བ་ལ་བེད་སྤྱོད་གཏོང་གི་ཡོད་པ་བཤད་གི་འདུག་ཟེར་ཙམ་པ། ཨ་ནི་ཡུ་ཁུ་རེན་མ་གོ་ར་ཤི་ཡ་གི་ཁོ་རང་ཚོ་གི་གནམ་དམག་འཐབ་རྒོལ་དང་འབྲེལ་བའི་གི་འཕུར་གྲུ་དེ་འདྲའི་ནང་ལོགས་ལ་བེད་སྤྱོད་གཏོང་གི་ཡོད་པ། དེ་བཞིན་གྱི་ཨ་ནི་ཅིག་མེ་ཤུགས་འཕུར་མདའ་གི་མ་ལག་དེ་འདྲ་ཡོད་རེད་པ། Rocket System ལབ་ཡ་འདི་འདྲའི་ནང་ལོགས་ལ་བེད་སྤྱོད་གཏོང་གི་ཡོད་པ། དེ་བཞིན་གྱི་དེང་རབས་ཀྱི་འཕྲུལ་ཆས་གཞན་པ་དེ་འདྲ་གི་བརྒྱུད་ལམ་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་བེད་སྤྱོད་གཏོང་གི་ཡོད་པ་དང་། དེ་བཞིན་གྱི་འབར་མདེལ་གྱི་དེ་འདྲ་གི་རིགས་ནང་ལོགས་ལ་བེད་སྤྱོད་གཏོང་རྒྱུ་གི་ཧ་ལས་པ་གི་གནད་འགག་ཆེ་བའི་གི་འདུས་རྫས་དེ་འདྲའི་བཟོ་སྐྲུན་ཁང་ཆེན་པོ་ཅིག་རེད་བསྡད་པ་ཟེར་གི་རེད་པ། འདི་གི་གལ་ཆེ་ཚུལ་གྱི་ཕྱོགས་ནང་ད་དེ་འདྲ་ཅིག་རེད་བསྡད་འདུག་ད་དེ་དང་མཉམ་དུ་ལས་དམིགས་བསལ་ཅིག་ཅི་ཆགས་ཡོད་རེད་ཟེར་ཙམ་པ། དམིགས་བསལ་དེ་ད་རྒྱང་ཐག་གི་ཐོག་ནས་རེད། ངས་གོང་དུ་ཞུས་པ་ནང་བཞིན་གྱི་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་རྒྱང་ཐག་ཆེས་ཆེ་ཤོས་ཅིག་ལ་བཤད་མི་སོང་སྟེ། ཆེས་ཆེ་ཤོས་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་ལྟ་གནས་ཚུལ་མང་པོ་ནང་ལོགས་ཐོན་པར་ལྟ་བ་ཡིན་ན། ད་རེས་ཡུ་ཁུ་རེན་གྱི་རྒྱང་ཐག་རིང་པོ་ལ་རྒྱག་པའི་གི་འཕུར་གྲུ་དེ་འདྲ་ཡིན་ན། རྒྱབ་ས་གི་ད་ལྟ་གི་ད་ཅི་ཟེར་གི་རེད་གོ་རྫས་འགྱུར་གྱི་ལྟེ་གནས་མེ་ཊ་ཕ་རེག་སི་ལབ་ཡ་འདི་འདྲ་ཡིན་ན། ཧ་ལམ་སྤྱི་ལེ་1700ཙམ་གྱི་མཚམས་ལ་ཡོད་པ་ཟེར་གི་རེད་པ། ཡུ་ཁུ་རེན་གྱི་ས་མཚམས་ནས་བརྩིས་པ་ཡིན་ན་དེའི་ཚད་ཀྱི་རྒྱང་ཐག་ལ་ཡོད་པ་བཤད་བསྡད་ཀྱི་འདུག་དེ་ཙམ་པ་ད་དེ་འདྲ་གི་རྒྱང་ཐག་རིང་པོ་ཅིག་ལ་ཡོད་ས་ལ་ད་རེས་དྲག་རྒོལ་འདི་ཕོག་རྒྱུ་ཡིན་ན། ཨ་ནི་ཅིག་ ད་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ཡུ་ཁུ་རེན་གྱི་ཆེས་རྒྱང་ཐག་རིང་ཤོས་ར་ཤི་ཡ་གི་ས་ཆ་གི་ནང་ལོགས་ལ་བྱས་པའི་གི་ལོ་རྒྱུས་རང་བཞིན་ལྡན་པའི་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་ཡོད་པ། ཟིན་ཐོ་གསར་པ་ཅིག་རེད་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་ད་དེ་འདྲ་གི་རྒྱང་ཐག་རིང་པོ་དྲང་མོ་ལ་རྒྱབ་ཐུབ་རྒྱུ་འདི་གི་སྟོན་ཡ་དེ་འདྲ་ཡིན་ན། ད་རང་བཞིན་གྱི་ཨ་ནི་ཅིག་ཡུ་ཁུ་རེན་གྱི་རྒྱང་ཐག་རིང་པོ་ལ་འགྲོ་ཐུབ་རྒྱུ་གི་ནུས་པ་འཕུར་གྲུ་དེ་ཚོ་ཧ་ལས་པ་གི་རྒྱ་སྐྱེད་ཇེ་ཆེ་འགྲོ་གི་ཡོད་པའི་གི་རྟགས་མཚན་གསལ་པོ་འདྲ་ཅིག་ཆགས་བསྡད་པ་དང་མཉམ་དུ། ཨ་ནི་ཅིག་མུ་མཐུད་ནས་འདི་གི་རིགས་དེ་ཨ་ནི་ཅིག་གང་མང་མང་ཅིག་ད་ར་ཤི་ཡ་གི་ཐོག་ལ་བརྒྱབ་པ་ཡིན་ན། དེ་ནི་ར་ཤི་ཡ་གི་ཆེས་གནད་འགག་ཆེ་བའི་གི་སྣུམ་དང་། དེ་ནས་རྫས་འགྱུར་གྱི་ལྟེ་གནས་ད་འདི་ཚོ་གི་རིགས་འདྲ་ཡིན་ན། གཙོ་བོ་ཁོ་རང་ཚོ་གི་དཔལ་འབྱོར་དང་དེ་ནས་དམག་དོན་དང་འབྲེལ་བའི་གི་ད་ལྟེ་གནས་གལ་ཆེན་ཆགས་ནི་ལ་མི་རེད། དེ་ཡིན་ཙང་པ་ད་འདི་ཚོ་ཡིན་ན་རང་བཞིན་གྱི་ཉེན་ཁ་ཆེན་པོ་ཅིག་ཆགས་ནས། ད་དེའི་གི་དཀའ་ངལ་ཧ་ཅང་ཆེན་པོ་ཅིག་བཟོ་རྒྱུ་ལ་ཨ་ནི་ཅིག་ཐེ་ཚོམ་མེད་པ་ཅིག་མིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་བྱུང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་རོགས། དེ་འདྲ་ཡིན། ཐུགས་རྗེ་ཆེ།